གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་ནི་2025་སྤྱི་ཟླ་6་པའི་ཚེས་10་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་རྒྱ་གར་རྒྱལ་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་མི་གསོད་ཀྱི་གྱོད་གཞི་ཅིག་འདུག་རེད་བ། འོ་འདི་ཡིན་པས་ན་ད་སྤྱིར་བཏང་ནི་སྤྱི་ཟླ་5་པའི་ནང་བྱུང་ཤག་ཡིན་ནའི་ལས་དེ་རིང་ཡིན་པས་ན་རྦད་དེ་མི་གསོད་ཀྱི་གྱོད་གཞི་མི་འདི་བསད་མཁན་སུ་ཡིན་མིན་དང་ཚང་མ་ལོ་ར་སྤྲོད་གསལ་གསལ་ཏིང་ཏིང་བྱེད་ཐུབ་ཤག་རེད་བ། རྒྱ་གར་གྱི་ཉེན་རྟོག་པ་ཡིན་པས་ན། བྱས་ཙང་མང་པོ་ཅིག་གིས་གནས་ཚུལ་དེ་མཁྱེན་ཡོད་ཀྱི་རེད། ཡིན་ནའི་ལས་ད་མཁྱེན་མེད་སྐྱོ་དེ་ན་ཚོ་ཡིན་པས་ན་དེ་རིང་གི་གནས་ཚུལ་ཨ་ནི་གུས་མོས་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་ཐུགས་སེམས་སྤྲོ་པོའི་ཐོག་ནས་ཨ་ནི་དེ་རིང་གི་གནས་ཚུལ་འདི་གསན་གཟིགས་གནང་རོགས་གནང་། འོ་ཡ་ཁོ་ན་ཚོ་ཨ་ནི་དེ་རིང་གི་གནས་ཚུལ་འདི་ཡིན་པས་ན་ད་རྒྱ་གར་རྒྱལ་ཡོངས་ལ་ཡིན་པས་ན་ཧང་སང་ཧོན་འཐོར་དགོས་པའི་གནས་ཚུལ་ཅིག་རེད་ཤག་ཟེར་བ། ཨ་ནི་ཡིན་དུས་ཙམ་པ་ཡིན་པས་ན་ད། གནས་ཚུལ་འདིའི་མི་སྣ་གཙོ་བོ་དང་པོ་འདིའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་རཱ་ཇཱ་རཱ་ཝན་ཤི་ཟེར་འདུག་ར། ཁོ་རང་ཡིན་པས་ན་ལོ་29་རེད་ཤག་འོ་འདི་ཡིན་པས་ན་ཨིན་དོར་མ་དྷྱ་པར་དེཤ་ཟེར་བྱས་པ་རྒྱ་གར་ནང་ཡིན་པས་ན་མངའ་སྡེ་མ་དྷྱ་པར་དེཤ་ནང་ཡོད་པའི་ཨ་ནི་གྲོང་ཁྱེར་ཨིན་དོར་ཞེས་པ་དེ་ནས་རེད་ཤག་ར། ཁོ་རང་ཡིན་པས་ན་ད་ལོ་ལོ་29་རེད་ཤག་ཟེར་བ། རཱ་ཇཱ་རཱ་ཝན་ཤི་ལབ་དེ་ལོ་29་བྱེད་སྐྱོ་གི་ཕོ་གསར་དེ་རེད་བ། རྒྱ་གར་ཨིན་དོར་ནས་ཡིན་པ་དེ། ལས་ཀ་ག་རེ་འདུག་ལབ་ཡིན་ན་ཁོ་རང་ཚོ་ནང་མི་རང་གི་ཕེ་མི་ལི་བི་ཛི་ནེ་སི་ཟེར་བ་ནང་མི་གི་ཚོང་ཅིག་བརྒྱབ་བསྡད་ཤག་ཚོང་དེ་ག་རེ་འདུག་ལབ་ཡིན་ན་ལས་ཁུངས་ཆུང་ཆུང་ཞིག་འདུག་དེ་ཡིན་པས་ན་འདིར་ཤག་རཱ་གུ་ཝན་ཤི་ཊྲན་སི་པོར་ཊི་ཟེར་འདུག་བ། དེ་ཡིན་པས་ན་ཁོ་ཚོའི་ནང་ལ་སྤྱི་སྤྱོད་རླངས་འཁོར་ཡོད་བ། ཁོ་རང་ཚོ་བྷ་སི་ཟེར་བ་བྷ་སི་མང་པོ་ཞིག་འདུག་རེད་བ། མོ་ཊ་དེ་ཚོ་ཡིན་པས་ན་སློབ་གྲྭ་ལ་གཡར་འདུག་སློབ་གྲྭ་ཕྲུ་གུ་ཡར་མར་གསོ་ཡ་འདྲ་ཡོད་རེད་བ། སློབ་གྲྭ་གྲོལ་སོང་ནང་ལོག་འགྲོ་ཡ་དང་ནང་ནས་ཡིན་པས་ན་སློབ་གྲྭ་འགྲོ་ཡ་ཡང་མིན་ན་མཚམས་མཚམས་ཡིན་པས་ན་གཟའ་མཇུག་དུ་བར་ཕྲུ་གུ་དེ་ཚོ་ཡིན་པས་ན་རི་སྒང་དང་ད་གྲོང་ཁྱེར་ས་ཆ་གཞན་པ་དང་འདྲ་ལ་འགྲོ་ཡ་འདྲ། སྤྱི་སྤྱོད་རླངས་འཁོར་དགོས་རེད་བ། སྤྱི་སྤྱོད་རླངས་འཁོར་དེ་མིན་ན་ཁོང་ཚོའི་ནང་མི་ཨ་ནི་སློབ་གྲྭ་དང་ཨ་ནི་ཚོགས་པ་འདྲ་ལ་གཡར་བྱས་ཡིན་པས་ན་ཡར་མར་བེད་སྤྱོད་བཏང་ཡ་བྱས་པ་འོང་དེ་བྱེད་འདུག་དངུལ། ནས་ཡིན་པས་ན་ཀོ་ཆིང་ཨིན་སི་ཊི་ཊུ་ཤན་ལབ་འདུག་བ། ཕྲུ་གུ་དེ་ཚོ་ཡིན་པས་ན་ད་ཕྲུ་གུ་ཚང་མ་ལོ་གཅིག་པ་མ་རེད་བ། ཁ་ཤས་ཡིན་པས་ན་ཨང་རྩིས་སྐྱོ་པོ་ཡོད་རེད། ཁ་ཤས་ཡིན་པས་ན་ཨིན་ཇི་སྐྱོ་པོ་ཡོད་རེད། ཁ་ཤས་ཧིན་དི་སྐྱོ་པོ་ཡོད་རེད། ཁ་ཤས་ཡིན་པས་ན་ཚན་རིག་སྐྱོ་པོ་ཡོད་རེད། ད་ག་ན་མ་ད་ཁོང་ཚོའི་ནང་ནས་ཡིན་པས་ན་ཀོ་ཆིང་ཟེར་བ་སློབ་གྲྭ་གྲོལ་ཚར་བའི་རྗེས་སུ་སློབ་སྦྱོང་བྱེད་ས་སློབ་ཁྲིད་བྱེད་ས་རེད་བ། སློབ་སྦྱོང་ཟུར་ལ་སློབ་སྦྱོང་བྱེད་ས་འདྲ། བཙུགས་བཞག་ཟེར་བ། བྱས་ཙང་ཕ་མ་དེ་ཚོ་ཡིན་པས་ན་སོ་སོའི་ཕྲུ་གུ་དེ་ཚོ་སློབ་སྦྱོང་ཡག་པོ་མེད་སྐྱོ་དེ་ཚོ་ཁོ་ཚོའི་གི་ཀོ་ཆིང་ཨིན་སི་ཊི་ཊུ་ཊི་ལབ་འདུག་བ། སློབ་ཁྲིད་བྱེད་ས་དེ་ལ་བཏང་གི་འདུག་བྱས་ཙང་འོང་འདུག་བྱས་ཡིན་པས་ན་ཁོ་ཚོའི་ནང་མི་དེ་ཡིན་པས་ན་2007་ནས་རེད་བ། འོང་དེའི་ཚོང་གཉེར་ཚོང་དེ་གཉེར་ནས་བསྡད་བཞག་ད་མི་དེ་ལ་མཚོན་པ་ཡིན་ན་ད་ཁོ་རང་གི་ནང་གི་ཚོང་ཡོད་མ་རེད་བ། འོང་དེ་ག་ལ་ཨ་ནི་ལས་ཀ་བྱས་ནས་ནམ་རྒྱུན་འདུག་བྱས་ནས་བསྡད་བསྡད་འདུག་སུ་ལོ་29་ལ་སོན་པའི་ཕོ་གསར་དེ་ཡིན་པས་ན། འོ་ཡ་ཁོ་ན་ཚོ་དེ་རིང་མི་གསོད་གྱོད་གཞིའི་ནང་གི་མི་སྣ་གཙོ་བོ་འདིར་ད་ཁོ་ན་ཚོ་ད་ལྟ་སྐྱེ་དམན་ཞིག་འདུག་ཨ། སྐྱེ་དམན་དེ་མིང་ལ་ཡིན་ན་བསོད་ནམས་ར་གུ་ཝན་ཤི་ཟེར་འདུག་ར། ད་མོ་རང་གི་མིང་ཆ་ཚང་དེ་མི་སྣ་དྲ་རྒྱའི་ནང་བཏོན་མི་འདུག་ད་མོ་རང་རཱ་ཇཱ་ར་གུ་ཝན་ཤི་ཞེས་པའི་མི་དེ་དང་མཉམ་དུ་ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་མིན་ན་ཁྱོ་གའི་མིང་སྦྱོར་བ་མིང་ག་རེ་སར་ནེམ་ན་ཟེར་འདུག་མིང་དེ་མིན་ན་ཨ་ནི་བཟའ་ཟླའི་མིང་འདུག་ཟེར་ནས་འཁྱེར་འགྲོ་ཡ་ཞིག་འདུག་ཨ། འོང་དེ་རྒྱ་གར་ནང་ལུགས་སྲོལ་འདུག་ཨ། བྱས་ཙང་ཨ་ནི་སྐྱེ་དམན་སྡིངས་ཆ་པ་དེ་རེད་བ། སྐྱེ་དམན་སྡིངས་ཆ་པ་དེ་མིང་ལ་ཡིན་པས་ན་བསོད་ནམས་ར་གུ་ཝན་ཤི་ཟེར་འདུག་མོ་རང་ཡིན་པས་ན་ད་ལོ་ལོ་24་ཟེར་གི་ཁ་ཤས་25་ཟེར་འདུག་རེད་བ། འོང་འདྲ་ཅིག་རེད་ཤག་ལོ་ཆུང་ཆུང་ཅིག་རེད་ཤག་ཁོ་ན་ཚོ་ད་བསོད་ནམས་ར་གུ་ཝན་ཤི་ཞེས་པ་དེ་ཡིན་པས་ན་ད་ལོ་ལོ་24་འདུག་ཨ། 24་དང་15་བར་འདི་འདྲ་ཅིག་ཡིན་དུས་ཙམ་པ་ཡིན་པས་ན་མོ་རང་གི་ནམ་རྒྱུན་གྱི་ལས་ཀ་དེ་ག་རེ་འདུག་ལབ་ཡིན་ན་རེད་བ། ཁོ་རང་མོ་རང་གི་ནང་ལ་རེད་བ། ད་ཕེ་མི་ལི་བི་ཛི་ནེ་སི་ཟེར་འདུག་ཨ། ནང་ཡིན་པས་ན་པི་ལེ་ཝུཌ་ཟེར་ཅིག་འདུག་ཨ། འོང་དེ་ཚོང་དེ་གཉེར་བསྡད་ཤག་ཟེར་བ། པི་ལེ་ཝུཌ་ཞེས་པ་དེ་ག་རེ་འདུག་ལབ་ཡིན་ན་ཤིང་གི་ཚོང་ཁང་ཤིང་གི་ཚོང་ཡོད་བ། ཁོ་ན་ཚོ་ནང་ཆས་བཟོ་ཡ་ཡིན་པ་ནའི་རེད། ཉལ་ཆས་བཟོ་ཡ་ཡིན་པ་ནའི་རེད། རྐུབ་བཀྱག་བཟོ་ཡ་ཡིན་པ་ནའི་ཤིང་ཨིན་ཇི་ནི་ཡར་ཝུཌ་ཟེར་འདུག་བ། ཡང་ཤིང་ད་མིས་བཟོས་ཀྱོག་གི་ཤིང་ཞིག་མི་འདུག་གས། ཤིང་ཞིབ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 ་མཉམ་དུ་བཙིར་བྱས་ཡིན་པ་ཡིན་ན་ཨ་ནི་ནང་ཆས་བཟོས་བྱས་དེ་གོང་ཆུང་ཆུང་ཞིག་ཡོད་བ། འོང་དེ་འདྲས་ཀྱི་ཤིང་གི་ཚོང་ལས་དེ་གཉེར་གྱི་ཡོད་རེད་ཟེར་བ། མོ་རང་ཡིན་པ་ཡིན་ན་ད་པ་ཕ་ཨ་མའི་གི་ཚོང་ཡོད་མ་རེད་པས། འོང་དེ་དུས་རྒྱུན་དེ་ལ་བཟོ་གྲྭ་དེའི་ནང་ལ་ཡིན་པ་ཡིན་ན་ལས་ཀ་ག་རེ་བྱེད་འདུག་ལབ་ཡིན་ན་སྡེ་ཚན་བི་ལིང་ཟེར་བ་དངུལ་རྩིས་རྒྱབ་ཡས་བྱས་པ་འོང་དེ་བྱས། དེ་ནས་ཨེ་ཀའུན་ཊེན་ཊི་རྩིས་པ་བྱས། རྩིས་པའི་ལས་ཀ་བྱས། དེ་ནས་སུ་པར་ཝི་ཤན་ཟེར་འདུག་ལྟ་རྟོག་བྱས་བྱས་པ་འོང་དེ་འདྲའི་ལས་ཀ་བྱེད་འདུག་དེ་ནང་བཞིན་གྱི་ཡིན་པ་ཡིན་ན་མོ་རང་HR་ཟེར་བ་ད་དོ་དམ་པ་ཅིག་རེད་བ། HR་གི་ལས་ཀ་ཡང་བྱེད་བསྡད་ཤག་ཞུ་ཡ་ཡིན། མོ་རང་གི་པ་ཕ་དང་ཨ་མའི་གི་ཤིང་བཙོང་སའི་ཨ་ནི་བཟོ་གྲྭ་དེ་ནང་ལ་ཡིན་པ་ཡིན་ན། འོ་ཡ་ད་ཁོ་ན་ཚོ་དེ་བསོད་ནམས་ར་གུ་ཝན་ཤི་ཟེར་དང་རཱ་ཇཱ་ར་གུ་ཝན་ཤི་གཉིས་དེ་གཉིས་གཉིས་ཡིན་པ་ཡིན་ན་ཨིན་དོར་ནས་རེད་ཤག་རེད་བ། ས་ཆ་གཅིག་རང་ལ་རེད་ཤག་ཨ་ནི་ཁོ་གཉིས་གཉིས་ད་བཟའ་ཚང་ཆགས་ཡ་གི་ཨ་ནི་འགོ་བཙུགས་སྟངས་འབྱོར་བ་དེ་ག་འདྲ་འདུག་ལབ་ཡིན་ན། ད་སྤྱིར་བཏང་ཡིན་པ་ན་རྒྱ་གར་ནང་ཡིན་པ་ཡིན་ན་ཕོ་གསར་མོ་གསར་ཅིག་ལོ་24 25་དེ་བ་སླེབས་དུས་ཙམ་པ་ཡིན་པ་ཡིན་ན་ཆང་ས་རྒྱག་ཡ་དེ་མང་ཆེ་ཅིག་ཡིན་པ་ཡིན་ན་ཨེ་རེན་ཇི་རེད་བ། ད་99.9་ཡིན་པ་ཡིན་ན་ཁོ་རང་ཚོའི་གནའ་སྔ་མོའི་ལུགས་སྲོལ་བྱས་བྱས་ཡིན་པ་ཡིན་ན་ཕ་མས་གདམ་གྱི་འདུག་ག་ཕ་མས་གདམ་དགོས་ཡ་རྒྱུ་མཚན་ མཚན་ག་རེ་འདུག་ལབ་ཡིན་ན། རྒྱ་གར་ནང་ཡིན་པ་ན་དེའི་རིགས་རུས་ཀྱི་དབྱེ་བ་ཞེ་པོ་ཅིག་ཡོད་རེད་པ། ཁོ་རང་ཚོ་རིགས་ཡག་ག་དང་སྡུག་ག་དང་ཟེར་དེ་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ཨ་ནི་ཕ་མས་ད་ཁ་ཐུག་བྱས་རེད་པ། སྤུ་གུ་བུ་ཞིག་དང་བུ་མོ་ཅིག་ཁ་ཐུག་བྱས་ཡིན་པ་ཡིན་ན་ཁོ་རང་ཚོ་རིགས་གཅིག་པ་གཅིག་པ། ཨ་ནི་མཉམ་དུ་ད་ནང་མི་ད་སྤྱི་ཚོགས་ཀྱི་གནས་སྟངས་གཅིག་པ་གཅིག་པ་རེད་པ། དཔལ་འབྱོར་ཡིན་པ་ཡིན་ནའི་རེད། རིགས་རུས་ཡིན་པ་ཡིན་ནའི་རེད། གང་ལྟར་མ་ལྟར་དེ་འདྲས་འདྲ་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོའི་ཕ་མས་ཨ་ནི་ཐག་བཅད་བྱས་ཡིན་པ་ཡིན་ན་སྤུ་གུ་ལ་དབང་ཆ་སྤྲད་མི་འདུག་ག། བྱས་ཙང་ཡིན་པ་ཡིན་ན་ཁོ་གཉིས་གཉིས་ཡིན་པ་ཡིན་ནའི་ལས་ད་རྒྱ་གར་ནང་གི་གཞོན་སྐྱེས་མང་པོ་ཅིག་དང་གཅིག་མཚུངས་བྱས་བྱས་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་ཡིན་པ་ཡིན་ན་ཁོ་རང་ཚོ་ཕ་གི་ལ་ཆང་ས་རྒྱབ་སའི་གི་ཚོགས་པ་ཞིག་འདུག་རེད་པ། གཉེན་སྒྲིག་གི་ཚོགས་པ་ཞིག་འདུག། འོ་འདི་ལ་ཕྱིན་བྱས་རེད་པ། ཨིན་ཇི་ནང་ཞུས་ན་Community Matrimonial Directory ཟེར་གྱི་ཚོགས་པ་འདི་ལ་ཕྱིན་བྱས་ཡིན་པ་ཡིན་ན། ཆང་ས་རྒྱབ་སའི་གི་ཚོགས་པ་འདིའི་ལས་ཀ་བྱེད་མཁན་འདི་ལ་སྐད་ཆ་དྲིས་བྱས་རེད་པ། ངའི་བུ་མོ་ཡིན་པ་ཡིན་ན་ད་ལོ་ལོ་24ཡིན་ཟེར་བ། ཨ་ནི་ཆང་ས་རྒྱབ་ཡས་ལ་ང་ཚོ་འདི་རིགས་རྒྱུད་འདི་ཡིན་ཟེར་བ། ཨ་ནི་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད། མོ་རང་གི་ལས་ཀ་འདི་རེད། སློབ་སྦྱོང་འདི་རེད་ཟེར་བ། ད་སློབ་གྲྭ་མཐོ་སློབ་ག་ཚོད་ཕྱིན་མེད་དང་ལོ་ག་ཚོད་ཡོད་མེད་དང་དེ་ཚོ་ཚང་མ་བཤད་བྱས་ཡིན་པ་ན་ང་ཚོར་བུ་དེ་འདྲས་ཅིག་དགོས་ཡོད་ཟེར་བ། ལོ་འདྲས་ཅིག་བྱས་རིགས་རྒྱུད་འདྲས་ཅིག་བྱས་སྐྱོ་ཅིག་ད་ཚང་མ་ལོ་གསལ་གསལ་ཏིང་ཏིང་བཤད་བྱས་ཡིན་པ་ན་པཱ་ལགས་ཨ་མ་ལགས་ཀྱིས་ད་དཀའ་ལས་བརྒྱབ་བྱས་རེད་པ། བུའི་ཕ་མས་ཡིན་པ་ཡིན་ནའི་འདྲ། བུ་མོའི་ཕ་མས་ཡིན་པ་ཡིན་ནའི་འདྲ། ཤུགས་བརྒྱབ་བྱས་ཡིན་པ་ན་ཏག་ཏག་ཁོ་ར་ད་perfect match ཟེར་དུས་ཨིན་སྐད་ནང་བཤད་པ་ན་ཏག་ཏག་ཅིག་སེམས་ལ་བློ་ཁེངས་ཡ་ཅིག་བ། འདོད་པ་ཁེངས་ཡ་ཅིག་པཱ་ལགས་ཀྱི་འདོད་པ་ཁེངས་ཡ། བུ་མོའི་ནང་མི་དང་བུའི་ནང་མི་གཉིས་ཀ་བློ་ཡིད་ཚིམ་ཡ་ཅིག་བ། ཁོ་རང་ཚོ་དེ་འདྲས་ཀྱི་ཨ་ནི་བཟའ་ཟླ་བུ་མོ་ཅིག་རག་པ་རེད་ཟེར། ནང་མི་དེ་བུ་དེ་ལ་མཚོན་པ་ཡིན་ན་ད་ག་རེ་རཱ་ཇཱ་ར་ཝི་ཤི་ལབ་དེ་ལ་ཡིན་པ་ཡིན་ན་འོང་འདུག་བྱས་ཡིན་པ་ཡིན་ན་ད་པཱ་ལགས་ཨ་མ་ལགས་ཀྱིས་དཀའ་ལས་བརྒྱབ་བྱས་ཨ་ནི་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་བཏང་བ་རེད་ཟེར། ད་ཉི་མ་གཅིག་ནང་འདྲ་བཟའ་ཚང་རག་ཡ་ཡོད་ས་མ་རེད་པ། ཨ་ནི་ཕ་གི་ལས་ཁུངས་དེ་ནས་ཡིན་པ་ཡིན་ནའི་ལས་བུ་མོ་དེ་ལ་ཡིན་པ་ཡིན་ན་བུ་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱས་ས་ཡིན་ནའི་ལས་བུ་མོའི་ཕ་མས་བློ་ཡིད་ཅིག་ཚིམ་ཡོད་མ་རེད་ཟེར། དེ་ནང་བཞིན་བུ་དེ་ཕ་མ་དེ་ཚོ་ཡིན་པ་ཡིན་ནའི་ལས་བུ་མོ་མང་པོ་ཅིག་ངོ་སྤྲོད་བྱས་སོང་ར། ལས་ཁུངས་ནས་ཡིན་པ་ཡིན་ན་བློ་ཡིད་ཅིག་ཚིམ་ཡོད་མ་རེད་ཟེར། ད་བློ་ཡིད་ཚིམ་རྒྱུ་དེ་ཡིན་པ་ཡིན་ན་སུ་ནམ་ར་གུ་ཝེ་ཞེས་པ་དེ་ལ་ཡིན་པ་ཡིན་ན་རཱ་ཇཱ་ར་གུ་ཝེ་ཞེས་པ་དེ་ཨ་ནི་རྦད་དེ་བློ་ཡིད་ཚིམ་བྱས་ཡིན་པ་ཡིན་ན་ཕ་མ་བློ་ཡིད་ཚིམ་པ་རེད། ད་ཨ་ནི་ཁོ་གཉིས་གཉིས་ཀྱི་ཆང་ས་རྒྱབ་ཡས་དེ་ཡིན་པ་ཡིན་ན་འདུག་བྱས་ནས་ཐག་བཅད་པ་རེད། སྤྱི་ཟླ་5 པའི་ཚེས་པ་11ལ་རེད་པ། ཁོ་རང་ཚོ་ཨ་ནི་ཆང་སའི་རྟེན་འབྲེལ་མ་བྱས་གོང་ལ་ཡིན་པ་ཡིན་ན་ད་བུ་མོ་དེ་དུག་ལོག་འདྲ་མ་འདྲ་གོན་དགོས་རེད་པ། རྒྱ་གར་དེ་ཚོ་ཡིན་པ་ཡིན་ན་རྦད་དེ་ཨ་ལས་ཆང་སའི་ཉིན་མོ་དེ་སྔོན་ལ་ཡིན་པ་ཡིན་ན་རི་སེབ་ཤན་ཟེར་དང་ཨིན་གེཇ་མེན་ཊི་ཟེར་དང་རྦད་དེ་ག་རེ་ཟ་མེན་དི་བྱུག་ཡས་ཞིག་འདུག་ག། ཁོ་རང་ཚོ་རྒྱ་གར་ནང་ཡིན་པ་ཡིན་ན་ལག་པ་ལ་སེར་པོ་བྱུག་ག་རེ་ཅིག་མང་པོ་ཞིག་འདུག་ག། ཡང་ཆང་ས་དངོས་ཀྱི་ཉིན་མོ་དེའི་སྔོན་ལ་ཡིན་པ་ཡིན་ན་རྦད་དེ་བདུན་ཕྲག་གཅིག་མི་ཚང་ཕྱུག་པོ་ཡིན་ན་ཟླ་བ་གཅིག་སྐོར་རྦད་བཏང་བསྡད་ཀྱི་རེད་ཟེར་བ། སྤུན་ཀྱག་རྒྱལ་དང་ཅིག་མང་པོ་ཅིག་བྱེད་ཀྱི་འདུག་ག། སྔོན་མ་གུས་མོ་ཡིན་པ་ཡིན་ན་རྒྱ་གར་བུ་མོ་གཅིག་གི་ཆང་ས་ཕྱིན་པ་ཡིན་པ། རྦད་དེ་ཆང་ས་ལ་རྦད་གྲ་རྒྱས་པོ་ཞེ་པོ་བྱེད་ཀྱི་འདུག་ག། རྒྱ་གར་ཚོ་ཡིན་པ་ཡིན་ན། ཨ་ནི་ཆང་ས་དེ་ཡིན་པ་ཡིན་ན་ད་ནང་མི་གཅིག་གི་ངོ་གདོང་ནང་བཞིན་རེད་ཟེར་བ། རྦད་དེ་ད་ཡོད་ན་མེད་ན་ཚང་མ་སྟོན་བྱས་ཡིན་པ་ཡིན་ན་ཆང་སའི་རྒྱན་ཆ་ཉོ་ཡ་རེད་པ། ཨ་ནི་བུ་མོའི་ནང་ནས་ཡིན་པ་ཡིན་ན་བུ་ལ་དངུལ་མང་པོ་ཅིག་སྤྲད་འོ་འདུག་ག། མོ་ཊ་སྤྲད་ནས་གསེར་སྤྲད་ནས་ག་རེ་གསེར་ཏོ་ལ་ག་ཚོད་ཅིག་སྤྲད་འོ་རེད། སྤྲད་འོ་འདུག་ག། ཡང་ཨ་ནི་ཚང་མ་གྲ་སྒྲིག་བྱས་བྱས་ཡིན་པ་ཡིན་ན་དུག་ལོག་དེ་ཚོ་ད་ཚང་མ་བྱས་བྱས་ཡིན་པ་ཡིན་ན་ཁོ་གཉིས་གཉིས་རེད་པ། སྤྱི་ཟླ་5 པའི་ཚེས་11ལ་ཡིན་པ་ཡིན་ན་དངོས་ཡོད་ཀྱི་ཆང་ས་བྱས་པ། དངོས་སུ་ཡིན་པ་ཡིན་ན་ད་རྒྱ་གར་དེ་ཚོ་ཡིན་པ་ཡིན་ན་མེ་ཏོག་རེ་ཞིག་གཡོ་མེ་ལ་སྐོར་ར་ཞིག་བརྒྱབ་དེ་འདྲས་བྱས་ནས་ཡིན་པ་ཡིན་ན་ཨ་ནི་གཞས་འཁྲབ་བྱས་ཡིན་པ་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་སྐད་གྲགས་ཕྱིན་པ་རེད་ཟེར། ད་ལྟ་ཨིན་སི་ཊ་གྷ་རམ་ཡོད་རེད་པ། དེ་ཚོའི་ནང་རིལ་སི་ལབ་རེད་པ། བརྙན་ཐུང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 ་བཟོས་བྱས་ཡིན་པ་ཡིན་ན་ཆང་སའི་དུག་ལོག་འདྲ་མ་འདྲ་གོན་རྒྱུ་དང་ཆང་ས་ལ་གཞས་འཁྲབ་རྒྱུ་དང་དེ་འདྲས་ཡིན་པ་ཡིན་ན་རྦད་རྟེན་འབྲེལ་བྱེད་རྒྱུ་གྲ་རྒྱས་པོ་ཞེ་པོ་ཅིག་བྱས་འདུག་ག། ཧང་སང་ཡ་གི་ཨ་ནི་འབུམ་མང་པོ་བཏང་བྱས་རེད་པ། འབུམ་20 30 40 50བཏང་གི་ཡོད་རེད་པ། དེ་ལས་མང་བཏང་གི་ཡོད་ས་རེད་པ། ད་ཁོ་རང་གཉིས་ཡིན་པ་ཡིན་ན་ཨིན་དོར་ཞེས་པ་དེའི་ས་ཆ་དེ་ལ་ནང་མི་དེ་ཡག་པོ་ཡོད་སྐྱོ་གི་ཅིག་རེད་འདུག་ག། ཡང་བྱས་ཙང་ཨ་ནི་ཆང་ས་རྦད་དེ་ལེ་ཝིཤ་ཝེ་ཌིང་ཟེར་མ་རེད་པས། རྦད་དེ་གྲ་རྒྱས་པོ་ཞེ་པོ་ཅིག་བཏང་བྱས་ཡིན་པ་ཡིན་ན་ས་ཆ་ཕ་གི་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད་ཟེར། སྤྱི་ཟླ་5 པའི་ཚེས་པ་11དེ་ལ་ཡིན་པ་ཡིན་ན། འོ་ཡ། ཁོ་རང་ཚོ་སྤྱི་ཟླ་5 པའི་ཚེས་11ལ་ཡིན་པ་ཡིན་ན་ད་ཆང་ས་གྲ་རྒྱས་པོ་ཅིག་བརྒྱབ་བྱས་ཡིན་པ་ཡིན་ན་ཁོ་རང་ཚོ་ས་ཆ་དེ་ལ་ཡིན་པ་ཡིན་ན་རྦད་དེ་སྐད་གྲགས་སྐོར་བཞག་ར། ཨ་ནི་ཁོ་གཉིས་གཉིས་ལ་མཚོན་པ་ཡིན་ན་ད་མི་ལོ་ཆུང་ཆུང་གཉིས་རེད་པ། བུ་ཞིག་དང་བུ་མོ་ཅིག་ཡིན་པ་ཡིན་ན་ཕ་མས་ངོ་སྤྲོད་བྱས་བྱས་ཡིན་པ་ཡིན་ན་ཁོ་གཉིས་གཉིས་འདུག་བྱས་ནས་ཆང་ས་བརྒྱབ་བྱས་ཡིན་པ་ཡིན་ན་ཁོ་གཉིས་ཀྱི་བརྩེ་དུང་གི་མདུད་པ་འབྱོར་བ་འོ་འདི་བཅིངས་བྱས་ཡིན་པ་ཡིན་ན་དམ་ཐག་ཆོད་ཅིག་བཅིངས་བྱས་ཡིན་པ་ཡིན་ན་ཁོ་གཉིས་ཀྱི་མི་ཚེ་གསར་པ་ཅིག་འགོ་བཙུགས་བཞག་ཟེར་བ། འོ་འདུག་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་སྤྱི་ཟླ་5 པའི་ཚེས་20ལ་ག་རེ་བྱས་འདུག་ཞུས་པ་ཡིན་ན། སྤྱི་ཟླ་5 པའི་ཚེས་20རེད་པ། ད་ཆང་ས་བརྒྱབ་བྱས་ཡིན་པ་ཡིན་ན་ཉིན་མོ་དགུའི་རྗེས་ལ་ཁོ་རང་ཚོ་ བུ་མོ་དེ་ཡིན་པས་ན་ཆང་ས་བརྒྱབ་ཚར་བའི་རྗེས་སུ་དེ་ཧ་ནི་མུན་ཟེར་འདུག་ག་ཧ་ནི་མུན་ཟེར་བ་དེ་ད་དབྱིན་ཇིའི་ལུགས་སྲོལ་ཞིག་རེད་འདུག་ག་ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་པས་ན་ས་ཆ་སྐྱིད་པོ་འདྲ་ལ་སྤྲོ་སྐྱིད་བཏང་ག་འགྲོ་ཡ་ཞུ་བ་འོ་འདྲ་གི་འཆར་གཞི་བཏིང་བཞག་ཟེར་བ། འཆར་གཞི་བཏིང་དུས་ཙམ་པ་ཡིན་པས་ན་ད་ཕ་གི་ས་ཆ་ག་པར་འགྲོ་ཡ་ཆེད་དུ་ལབ་ན་མེ་གྷ་ལ་ཡ་ཞེས་པའི་ས་ཆ་ཅིག་འདུག་རེད་བ། རྒྱ་གར་ནང་འདི་ལ་ཡིན་པས་ན་རྦད་དེ་ས་ཆ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ཟེར་གི། འོ་འདི་ལ་ཡིན་པས་ན་ཁོ་གཉིས་གཉིས་འགྲོ་ཡ་གི་ཐག་བཅད་བཞག་ཟེར་བ། ཐག་བཅད་དུས་ཙམ་པ་ཡིན་པས་ན་ཨ་ནི་ཕ་གི་ལ་འགྲོ་ཡ་གི་གནམ་གྲུའི་པ་སེ་ཡིན་པས་ན་སྤྱི་སྤྱོད་རླངས་འཁོར་ག་འདྲས་ཕྱིན་པས་ན་གལ་གསལ་པོ་མི་འདུག་རེད་བ། ག་ན་མ་ད་ཕ་གི་བར་དུ་འགྲོ་ཡ་གི་ཨིན་རྡོར་ནས་བྱས་མེ་གྷ་ལ་ཡ་བར་དུ་འགྲོ་ཡ་གི་པ་སེ་ཞིག་ཡོད་རེད་བ། བུ་མོ་དེ་ཉོས་པ་རེད་ཟེར། ཕ་གིར་བསྡད་དུས་ཀྱི་ད་མགྲོན་ཁང་ནང་བསྡད་ཡོད་ར། མགྲོན་ཁང་ནས་ཡིན་པས་ན་ལས་ད་ཕ་གི་ག་པར་བསྡད་མགྲོན་ཁང་ཡིན་པས་ན་མོ་རང་གིས་གླ་བྱས་ཡིན་པས་ན་ཨ་ནི་པ་སེ་ཉོ་ཡ་ད་ཚང་མ་མོ་རང་གིས་བྱས་པ་རེད་ཟེར། ཡིན་ནའི་ལས་ཡིན་པས་ན་པ་སེ་ཡར་འགྲོ་ཡ་མ་གཞི་མར་ཚུར་ནང་ལོགས་ལས་ཀྱི་པ་སེ་ཉོས་ཡོད་མ་རེད་མོ་རང་གིས་ཡིན་པས་ན། འོང་འདུག་བྱས་ཡིན་པས་ན་ད་སྤྱི་ཟླ་5་པའི་ཚེས་20་ལ་པ་སེ་ཉོས་བྱས་རེད་བ། ད་ཚང་མ་ལོ་ཚར་བྱས་ཡིན་པས་ན་ཁོ་གཉིས་གཉིས་ནང་ནས་ཐོན་རྩིས་བྱས་པ་རེད་ཟེར། ཆང་ས་བརྒྱབ་ཚར་བའི་ཉི་མ་དགུའི་རྗེས་ལ་རེད་བ། ཐོན་རྩིས་བྱེད་དུས་ཙམ་པ་ད་མོས་ཅ་ལག་བསྡུ་གསོག་རྒྱབ་ར་སུཊ་ཀེས་ཟེར་བ་ལྟོ་བའི་ནང་ལ་བླུགས་བྱས་རྡོ་གཅལ་རྒྱབ་དུས་ཙམ་པ་ཡིན་པས་ན་མོ་རང་ཆང་ས་རྒྱབ་དུས་ཙམ་གྱི་རྒྱབ་དུས་ཀྱི་གསེར་ཡོད་རེད་བ། ཁོ་རང་ཚོ་གསེར་རྒྱ་གར་དེ་ཚོ་ཡིན་པས་ན་དཔེ་གསེར་བཏགས་ཡ་དགའ་པོ་རེད་བ། དཔེ་གསེར་ཧང་སང་ཆེན་པོ་འདྲ་བཏགས་རེད་བ། སྣ་བུག་ལ་བཏགས་རེད། ཨམ་ཅོག་ལ་བཏགས་རེད། ལག་པར་བཏགས་རེད། རྐང་པར་བཏགས་རེད། མཛུ་གུ་ཚང་མ་ལོ་གསེར་གོན་གྱི་རེད་བ། རྒྱ་གར་དེ་ཚོ་ཡིན་པས་ན་གསེར་ཡིན་ན་ཆེན་པོ་འདྲ་གོན་གྱི་རེད་བ། ཁོ་རང་ཚོ་འོང་དུ་རྡོ་གཅལ་རྒྱབ་དུས་ད་ཅ་ལག་དེ་བསྡུ་གསོག་རྒྱབ་དུས་ཙམ་པ་ཡིན་པས་ན་མོ་རང་གི་གསེར་ཚང་མ་ཆང་སའི་གསེར་ཚང་མ་ལྟོ་བའི་ཅིག་ནང་བླུགས་བྱས་འཁྱེར་འགྲོ་བ་རེད་ཟེར། འཁྱེར་དུས་ཙམ་པ་བསྡུ་གསོག་རྒྱབ་དུས་ཚོ་ཁྱོ་ག་དེ་མཐོང་འདུག་བ། ཁྱོ་ག་དེ་མཐོང་དུས་ཙམ་པ་ཡིན་པས་ན་ད་གསེར་ཉ་མང་པོ་འཁྱེར་བྱས་ག་ཅིག་ཡས་ལབ་འདུག་ག་ཡང་ཨ་ནི་བུ་མོ་དེ་ག་ལབ་འདུག་ལབ་ཡིན་ན་གསེར་དེ་ཡིན་པས་ན་ང་གཉིས་གཉིས་གོན་དགོས་རེད་ཟེར་བ། བཏགས་དགོས་རེད་ཟེར། རྒྱན་ཆ་བཏགས་དགོས་རེད། ང་གཉིས་ཆང་ས་བརྒྱབ་ཚར་ཟེར་བ། ཨ་ནི་རྒྱན་ཆ་དེ་ཚོ་ཡིན་གཅིག་མིན་གཅིག་བཏགས་དགོས་རེད་ཟེར། རང་ཡིན་པས་ན་རང་གི་རྒྱན་ཆ་ཚང་མ་གོན་ཤོག་ཨ་གཟུགས་པོའི་སྒང་ལ་རེད་བ། སྐེ་ལ་བཏགས་ཡ་ཚིག་འོ་ད། བུ་དེ་ཚོ་ད་ཞྭ་ཁུག་མ་རེད་བ། རྒྱ་གར་བུ་མོ་དེ་ཚོ་ཞེ་པོ་ཁུག་གི་འདུག་ཨ། ཁོ་རང་ཚོ་ནས་མ་དཔྲལ་མགོ་ནས་མ་གསེར་བཏགས། ཨམ་ཅོག་བཏགས། དཔེ་སྣ་བུག་བཏགས། ལག་པ་བཏགས། རྐང་པ་བཏགས། ད་ག་ནམ་ད་བཏགས་སྲོལ་ཡོད་ཚད་ལོ་གསེར་བཏགས་རེད་བ། འོང་འདུག་བྱས་ཡིན་པས་ན། ནང་མི་འདྲ་ལབ་འདུག་ཨ། ཡང་བུའི་ནང་མི་ད་མོ་ཆང་ས་བརྒྱབ་ཚར་དུས་ཙམ་པ་ཡིན་པས་ན་བུ་དེ་ནང་བསྡད་བསྡད་ཡོད་རེད་བ། བྱས་ཙང་གསེར་འདྲ་འཁྱེར་བས་ན་ད་ཁྱེད་རང་འོ་དེ་ལམ་ཁ་ནས་བརླག་འདྲ་བྱེད་ཀྱི་རེད། གཟབ་གཟབ་བྱེད་དགོས་རེད། འདྲ་མང་པོ་མ་འཁྱེར་ལབ་ཤག་རེད་བ། ཡིན་ནའི་ལས་མོས་ཁ་ལ་མ་ཉན་བྱས་ཡིན་པས་ན་བུ་དེ་ལས་གསེར་ཚང་མ་གྱོན་ཟེར་བ། སྐེ་ལ་བཏགས་ཡ་དང་ལག་པ་བཏགས་ཡ་ཚང་མ་ལོ། མོ་རང་གི་གསེར་ཡིན་པས་ན་ཆང་ས་རྒྱབ་དུས་ཀྱི་གསེར་ཚང་མ་ལོ་འཁྱེར་བ་རེད་ཟེར། ཨ་ནི་ད་ལྟ་གསར་ཁང་ནང་བཤད་བྱས་པས་ན་འབུམ་ 50 60་གི་གསེར་ཡོད་ས་རེད་ལབ་ཟེར་བ། འོང་འདུག་བྱས་ནས་ཨ་ནི་རྡོ་གཅལ་རྒྱབ་བྱས་ཡིན་པས་ན་ཁོ་གཉིས་གཉིས་ཨ་ནི་མེ་གྷ་ལ་ཡ་ཞེས་པའི་ས་ཆ་ཞིག་འདུག་ག་འོང་དེ་ལ་ཡིན་པས་ན་སྤྱི་ཟླ་5་པའི་ཚེས་པ་20་ལ་ཐོན་ཤག་གསེར་ཚང་མ་འཁྱེར་བྱས། ཁོ་རང་ཚོ་ད་སྤྱི་ཟླ་5་པའི་ཚེས་པ་20་ལ་ཡིན་པས་ན་ནང་ནས་ད་འཁྱེར་ཡོད་རྒྱུ་ཚང་མ་འཁྱེར་བྱས་རྡོ་གཅལ་རྒྱབ་བྱས་རེད་བ། ཅ་ལག་དེ་ཚོ་འཁྱེར་བྱས་ཡིན་པས་ན་སྤྱི་ཟླ་5་པའི་ཚེས་པ་21་ལ་ཁོ་ཚོ་ག་པར་བསྡད་འདུག་ལབ་ན་ཤི་ལོང་ལ་བསྡད་ཤག་རེད་བ། ཤི་ལོང་ལ་དེ་ཡིན་པས་ན་ད་སྤྱིར་བཏང་གི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་རེད་འདུག་རྒྱ་གར་ནང་ཡིན་པས་ན་ནགས་ཚལ་དང་དེ་འདྲ་ད་ལྟ་ཡ་ཡོད་ས་རེད་བ། དཔེ་དེ་ས་ཆ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ས་རེད། ཤི་ལོང་ཞེས་པ་འདི་ནང་ཡིན་པས་ན་བ་ལ་ཇི་གེ་སི་ཧའུ་སི་ཟེར་འདུག་བ་ལ་ཇི་ཞེས་པའི་མགྲོན་ཁང་ཞིག་འདུག་རེད་བ། འོང་འདི་ནང་ལོ་ཆུ་ཚོད་6་པ་ཙམ་ལ་སླེབས་ཤག་ཟེར་བ། ཁོ་གཉིས་གཉིས་ཡིན་པས་ན་འོང་དུ་ཤི་ལོང་ལ་བསྡད་ཤག་བསྡད་བྱས་ཡིན་པས་ན་དེའི་རྗེས་ནས་ཡིན་པས་ན་ནོང་ཀྲེ་ཝི་ལེ་ཇི་ལབ་ས་ཆ་ཞིག་འདུག་ཁོ་རང་ཚོ་འོང་དེ་ལ་ཡིན་ན་ཧོམ་སི་ཊེ་ཟེར་འདུག་ནང་མི་འདྲ་གི་མགྲོན་ཁང་འདྲ་བཟོས་སྐྱོར་འདྲ་འདུག་གས། འོང་དེ་འདྲ་བསྡད་བྱས་ཡིན་པས་ན་ཁོ་གཉིས་གཉིས་ད་ཊེ་ཀིང་ཟེར་བ་རི་འཛེག་ཡ་དང་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད་བ། ས་ཆ་དེ་ལ་ཡིན་པས་ན་འོང་འདུག་བྱས་ནས་ཨ་ནི་ཁོ་རང་གཉིས་ཀྱི་ཧ་ནི་མུན་འདུག་བྱས་ནས་འགོ་བཙུགས་ཤག་ད་ཁོ་གཉིས་གཉིས་ཡིན་པས་ན་ཤི་ལོང་ལ་སྤྱི་ཟླ་5་པའི་ཚེས་པ་21་སླེབས་བྱས་རེད་བ། ཉི་མ་གཉིས་རྗེས་ལ་སྤྱི་ཟླ་5་པའི་ཚེས་པ་23་ལ་ག་བྱས་འདུག་ལབ་ཡིན་ན་ད་ལྟ་ཁྱོ་ག་ཞིག་འདུག་ཁོ་རང་ཚོ་ཕོ་གསར་དེ་ར་ཇ་ར་བི་ཞེས་པ་དེ་ཡིན་པས་ན་སྤྱི་ཟླ་5་པའི་ཚེས་པ་23་ལ་ད་ལྟ་མེ་གྷ་ལ་ཡ་ཞེས་པའི་ས་ཆ་དེའི་འཁྲིས་དེ་ཡིན་ན་ཝེ་སོང་ཀྲོང་ཕོལ་སི་ཆུ་མ་འདི་གནམ་ནས་ཟགས་ཏེ་མེད་པའི་རི་ཆུ་ཅིག་འོང་དེ་ཚོའི་གི་འཁྲིས་དེ་ཡིན་ན་སོ་ར་ལབ་ས་ཆ་ཞིག་འདུག་རེད་བ། འོང་དེ་གི་ནི་ཆུ་ཡོད་ས་གི་དེ་ལ་གཡས་གཡོན་དེ་བ་ཅིག་གི་ཤིང་ནགས་ཅིག་ལ་ཡིན་པས་ན་ཁོང་གི་སྐུ་ཕུང་ཟེར་མ་རེད་པས། ད་རོ་དེ་ཡིན་པས་ན་གཡུག་བཞག་བཞག་ས། འོང་དེའི་སྐབས་སུ་ཡིན་པས་ན་སྤྱི་ཟླ་5་པའི་ཚེས་པ་23་ལ་ཡིན་པས་ན་བུ་དེ་ཡིན་པས་ན་བསད་པ་རེད། ད་སྤྱི་ཟླ་5་པའི་ཚེས་པ་23་ལ་ཡིན་པས་ན་བུ་དེ་གྲོངས་བསྡད་པ་ར། ཁོ་རང་ཚོ་གྲོངས་བྱས་ཡིན་པས་ན་ཤིང་ནགས་ཀྱི་ལ་འདུག་ཤིང་སྐུ་ཕུང་དེ་གཡུག་བཞག་པ་ར། གཡུག་བཞག་དུས་ཙམ་པ་ཡིན་པས་ན་ཕ་གི་མེ་གྷ་ལ་ཡ་ཡོད་པའི་ཉེན་རྟོག་པས་ཡིན་པས་ན་ཨ་ནི་སྐུ་ཕུང་དེ་འདུག་བྱས་ནས་ཡར་ལེན་འདུག་ལེན་དུས་ཙམ་པ་ཡིན་པས་ན་ད་ལྟ་བརྙན་ཐུང་ནང་པར་མཐོང་གི་འདུག་རེད་བ། ཁོ་རང་ཚོ་བརྙན་ཐུང་མཐོང་ཡ་འདུག་ཨ་ནི་སྐུ་ཕུང་དེ་རྦད་དེ་འདི་བྱས་བསྡད་ཤག་འབུ་སྐོར་བརྒྱབ་བསྡད་ཤག་རེད་བ། དེ་འདྲ་སྦྲང་མ་དང་འབུ་ཞེད་སྣང་ཚ་པོ་འདྲ་ཡོད་རེད་བ། གཟུགས་པོ་ལ་རྦད་དེ་ཙེང་ལ་འཁོར་བསྡད་ཤག་རེད་བ། ཞེད་སྣང་ཚ་པོ་ཞིག་འདུག་ཨ་ནི་བུ་དེ་སྐུ་ཕུང་ཅིག་འཁྱེར་བྱས་ཡིན་པས་ན་ས་གནས་ས་ཐོག་གི་ཉེན་རྟོག་པས་འདུག་བྱས་ནས་བརྟག་དཔྱད་བྱས་འདུག་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པས་ན་བུ་དེ་ཡིན་པས་ན་འདུག་བྱས་ནས་ད་ག་སེ་ཕ་ག་ད་ཤི་སྐྱོ་འདྲ་མ་རེད་ཤག་ཟེར་བ། ཁོ་རང་གི་མགོ་སྒང་ཡིན་པས་ན་རེད། གཟུགས་པོའི་སྒང་ལ་ཡིན་པས་ན་མིས་གཞུ་སྐྱོ་དང་ཨ་ནི་ད་ཐག་པས་བསྡམས་སྐྱོ་ཅིག་ཡོད་རེད་བ། ཨི་ཙི་གློད་སྐྱོ་གི་རྨ་རྗེས་ཟེར་བ། རྨ་རྗེས་ཡིན་པས་ན་མང་པོ་ཞེ་པོ་ཅིག་འདུག་ལབ་ཤག་རེད་བ། ད་འོང་འདུག་བྱས་ནས་ད་བུ་དེ་གྲོངས་ཚར་ ཚར་བའི་རྗེས་སུ་ཡིན་པས་ན་རྒྱ་གར་རྒྱལ་ཡོངས་ལ་ཡིན་པས་ན་ག་རེ་ལབ་རེད་ཟེར་བ། རྒྱ་གར་རྒྱལ་ཡོངས་ཀྱི་གསར་ཁང་དང་ད་མི་མང་དེ་ཚོ་ཡིན་པས་ན་རྦད་དེ་མེ་གྷ་ལ་ཡ་ཞེས་པའི་ས་ཆ་དེ་ཡིན་པས་ན་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་ས་ཆ་ཡག་པོ་ཅིག་མ་རེད་ཤག་ཟེར་བ། མི་གསོད་ཁྲག་སྦྱོར་བྱེད་ཀྱི་འདུག་འདུག་བྱས་ནས་གསར་ཁང་ནང་རྦད་དེ་ཁྱབ་བྱས་ཡིན་པས་ན་ཁོང་ཚོས་སྒྲུང་བཤད་བྱས་ཡིན་པས་ན། ཨོ་ད་བུ་མོ་ཅིག་དང་བུ་ཅིག་ཆང་ས་བརྒྱབ་ཚར་སོང་དུས་ཧ་ནི་མུན་ཟེར་བ། ཨ་ནི་ཆང་ས་བརྒྱབ་ཚར་བའི་རྗེས་སུ་སྤྲོ་སྐྱིད་བཏང་ག་འགྲོ་དུས་ཙམ་པ་ཡིན་པས་ན་ཨ་ནི་བུ་དེ་ཁྱོ་ག་དེ་བསད་བཞག་འདུག་བྱས་ནས་གསར་ཁང་ནང་ལ་གནས་ཚུལ་དེ་ཡིན་པས་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཡིན་པས་ན་བུ་མོ་དེ་སྙིང་རྗེ་ཟེར་བ། རྒྱ་གར་རྒྱལ་ཡོངས་ཀྱི་མི་ཚང་མས་དང་གསར་ཁང་ཚང་མས་ཡིན་པས་ན་བུ་མོ་དེ་ལ་སྙིང་རྗེ་སྐྱེས་པ་རེད་ཁོ་རང་ཚོ། ད་བུ་མོ་དེ་སྙིང་རྗེ་ཆང་ས་བརྒྱབ་ཚར་ནས་ཁྱོ་ག་དེ་མི་བསད་བྱས་ད་ཡུལ་སྐོར་སྤྲོ་འཆམ་ལ་ཕྱིན་བྱས་ཡིན་པས་ན་རྦད་དེ་འདུག་བྱས་ནས་རེད་བ། རྒྱལ་ཡོངས་ཁོ་ར་དང་མི་ཚང་མས་ད་དུང་དམིགས་བསལ་གྱི་རྒྱ་གར་གཞུང་གི་མི་སྣ་འདྲ་མང་པོ་ཞིག་འདུག་རེད་བ། དེ་ཚོ་ཡིན་པས་ན་བུ་མོ་དེ་ལ་སྙིང་རྗེ་སྐྱེས་བྱས་ཨ་ཙི་ད་སྙིང་རྗེ་ད་རང་ལོ་ཆུང་ཆུང་འདྲ་ཆང་ས་བརྒྱབ་ཚར་སོང་དུས་ཙམ་པ་ཡིན་པས་ན་ཁྱོ་ག་ཤི་བྱས་རེད་བ། མེ་གྷ་ལ་ཡ་ཟེར་བའི་ས་ཆ་དེ་དངོས་གནས་སྡུག་ཅག་རེད་ཤག་ཕ་གི་ཡུལ་སྐྱོ་མི་དེ་ཚོ་གདུག་རྩུབ་ཆེན་པོ་མི་ཊུ་རི་སི་ཟེར་བ་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་དེ་ཚོ་བསད་བྱས་ཁ་ཆུ་ཁོ་རེད་ཤག་ད་འདུག་གསར་ཁང་ནང་རྦད་དེ་ཁྱབ་རེད་ཁོ་རང་ཚོ། ད་བུ་མོ་དེ་ཡིན་པས་ན་རྦད་དེ་སྙིང་རྗེ་ལབ་དེ་སུ་སུ་བ་རྦད་དེ་ཉམ་ཆུང་ཆུང་མོ་གདོང་ཉམ་ཆུང་ཆུང་ཞིག་སྟོན་བྱས་ཡིན་པས་ན་མོ་གང་སོང་ཆ་མེད་དུ་ཕྱིན་པ་རེད་ཟེར་བ། འོ་འདུག་བྱས་ཡིན་པས་ན་འོ་ན་མི་ཚང་མས་ད་སེམས་ཁྲལ་བྱས་བྱུང་། ད་བུ་མོ་དེ་ག་པར་ཕྱིན་པས་ན་བུ་མོ་དེ་སྙིང་རྗེ་དངོས་གནས་ཁོ་ར་ད་བུ་མོ་དེ་ཁྱོ་ག་བསད་བཞག་ལབ་ནས་བསམ་པ་ཡིན་པས་ན་མི་རྒྱ་གར་རྒྱལ་ཡོངས་ཀྱི་མི་ཚང་མ་སྙིང་རྗེ་བྱེད་ས་དེ་སུ་ཆགས་པ་རེད་ལབ་ཡིན་ན་བུ་མོ་དེ་ཆགས་པ་རེད། ཁོ་རང་ཚོ་ད་སྤྱི་ཟླ་5་པའི་ཚེས་པ་23་ལ་ཁྱོ་ག་དེ་གྲོངས་བྱས་ཡིན་པས་ན་ད་ད་ལྟ་བར་དུ་རེད་བ། སྤྱི་ཟླ་6་པའི་ཚེས་པ་ག་ཚོད་རེད། སྤྱི་ཟླ་6་པའི་ཚེས་པ་7་10་བར་དུ་རེད་བ། ད་རྦད་དེ་མི་ཚང་མ་ཡིན་པས་ན་བུ་མོ་དེ་ལ་སྙིང་རྗེ་ལྟ་བྱས་ཡིན་པས་ན་ཨོ་ཙི་ད་བུ་མོ་དེ་ཁྱོ་ག་ཤི་ཤག་མེ་གྷ་ལ་ཡ་ཞེས་པའི་ས་ཆ་དེ་དངོས་གནས་གདུག་རྩུབ་ཆེན་པོ་དང་མི་ཡུལ་སྐོར་སྤྲོ་འཆམ་པ་བསད་ཀྱི་ཟེར་ཏེ་སྐད་ཆ་དེ་ཁྱབ་བསྡད་ཡོད་རེད་བ། ཁྱབ་བསྡད་དུས་ཙམ་པ་ཡིན་པས་ན་ད་དེའི་ཉིན་མོ་དེ་ཁྱོ་ག་གྲོངས་ཚར་བའི་རྗེས་སུ་མོ་ག་པར་ཕྱིན་འདུག་ལབ་ཡིན་ན་མོ་ག་པར་ཕྱིན་འདུག་ལབ་ཡིན་ན་ཀི་ལོ་མི་ཊར་11་ཟེར་བ་ད་ལྟ་མི་གྲོངས་སའི་བསད་སའི་ས་ཆ་དེ་ནས་ཀི་ལོ་མི་ཊར་11་ནས་ཕར་བྲོས་ཕྱིན་བྱས་ཡིན་པས་ན་གོ་ཝ་ཊི་ཞེས་པའི་ནས་ས་ཆ་ཞིག་འདུག་ཨ་སམ་ན་ཡོད་རྒྱུ་འོ་འདི་ལ་ཕྱིན་བཞག་ཟེར་བ། ཁྱོ་ག་དེ་ཡིན་པས་ན་སྤྱི་ཟླ་5་པའི་ཚེས་པ་23་གྲོངས་ཚར་བའི་རྗེས་སུ་མིན་ན་མོ་རྦད་དེ་བརླག་བཞག་པ་གང་སོང་ཆ་མེད་དུ་ཕྱིན་བཞག་ཟེར་བ། ཡིན་ནའི་ལས་ཡིན་པས་ན་ད་མོས་མོ་རང་གི་ཅོ་ཅོ་ལ་ཁ་པར་བཏང་བཞག་ཟེར་བ། ཕ་མ་གཅིག་ཅོ་ཅོ་ཞིག་འདུག་པ་སྐར་མ་17་བྱས་ཀྱོག་ཞིག་ཁ་པར་བཏང་བཞག་རེད། རྒྱུན་རིང་པོ་ཞེ་པོ་ཅིག་ཁ་པར་བཏང་བྱས་ཡིན་པས་ན་ཨ་ནི་ཉེན་རྟོག་པས་ཕ་གི་མེ་གྷ་ལ་ཡ་གི་ཉེན་རྟོག་པ་ཡོད་རེད་པ། ཉེན་རྟོག་པས་ཡིན་པས་ན་མོ་འཛིན་བཟུང་བྱེད་འདུག་བཞག་ཟེར་བ། ད་མོས་ཀྱི་སྐད་བཤད་ཀྱོག་གི་ཁ་པར་དེ་ཡིན་པས་ན་མོ་རང་གི་ཁ་པར་མ་རེད་ཤག་ཕ་གི་དཱ་པ་ཟེར་འདུག་ཁོ་རང་ཚོ། དཱ་པ་ལབ་ཡས་དེ་རྒྱ་གར་ནང་ལོགས་ལམ་ཁ་ཟུར་ཟུར་ལ་ཁ་ལག་ཟ་ས་ཞིག་ཡོད་རེད་པ། འོ་དེ་འདྲ་ཅིག་ལ་ཡིན་པས་ན་ལས་ཀ་བྱེད་མཁན་མི་གཅིག་རྩ་ནས་ཁ་པར་གཡར་བྱས་ཡིན་པས་ན་ཁ་པར་ནང་ལ་སྐད་བཤད་བཞག་ཟེར་བ། ཁ་པར་ནང་སྐད་བཤད་དུས་ཙམ་པ་ཡིན་པས་ན་རྒྱུན་རིང་དུ་སྐར་མ་17་བྱས་ཀྱོག་སྐད་ཆ་བཤད་བྱས་ཡིན་པས་ན་མོས་སྐད་ཆ་བཤད་སའི་ས་ཆ་དེ་ཡིན་པས་ན་ཉེན་རྟོག་པས་ག་རེ་བྱེད་འདུག་ལབ་པས་ན་ཁ་པར་གྱི་དེ་ཡོད་རེད་པ། ཁོ་རང་ཚོ་ས་ཆ་དེ་ག་པར་ཡིན་མེད་དེ་འཇུ་ཐུབ་བཞག་ཟེར་བ། མོ་ས་ཆ་ག་པར་ཡོད་མེད་དེ་གནས་ལ་འཁེལ་བྱས་ཧ་གོ་ཐུབ་བྱས་བཞག་ཧ་གོ་ཚུགས་དུས་ཙམ་པ་ཡིན་པས་ན་ཨ་ནི་ཕ་གི་གི་ཨུ་ཏྲ་པར་དེ་ཤི་ཞེས་པའི་ས་ཆ་དེ་ལ་འདུག་མོ་ད་ལྟ་དཱ་པ་ཡོད་ས་ཅིག་ཡོད་པ། ཁོ་རང་ཚོ་ཁ་ལག་ཟ་ས་དེ་ལ་ཡིན་པས་ན། བྱས་ཙང་ཉེན་རྟོག་པ་ཡིན་པས་ན་མོ་ཁ་པར་བཏང་སའི་ས་ཆ་དེ་ཧ་གོ་བྱས་ཡིན་པས་ན་འཇུ་གར་འགྲོ་ཤག་འཇུ་དུས་ཙམ་པ་ཡིན་པས་ན་ད་མོ་རང་གི་ཁྱོ་ག་ཞིག་འདུག་ལོ་29་བྱས་ཀྱོག་དེ་ག་འདྲས་གྲོངས་མེད་དེ་གནས་ཚུལ་ག་འདྲས་ཞིག་འདུག་ཞུས་པ་ཡིན་ན། ཨུ་ཏར་པར་དེ་ཤི་ཞེས་པ་ས་ཆ་ནས་ཀྱི་ཉེན་རྟོག་པས་མོ་འཇུས་ཐུབ་འདུག་བ། དཱ་པ་ཅིག་ནས་རེད་བ། དཱ་པ་ཅིག་ནས་འཇུས་དུས་ཙམ་པ་ཡིན་པས་ན་ད་མོ་སྐད་ཆ་དྲི་གི་རེད་བ། ཡང་སྐད་ཆ་དྲི་དུས་ཙམ་པ་ཡིན་པས་ན་ད་ལྟ་ཁྱོ་ག་གྲོངས་པའི་མི་བསད་ཀྱི་གྱོད་གཞི་དེའི་རྒྱབ་ལ་སུ་འདུག་ལབ་ཡིན་ན་རེད་བ། མོ་ཉེན་རྟོག་པས་འཇུས་རེད་བ། ཉེན་རྟོག་པས་འཇུས་དུས་ཙམ་པ་སྐད་ཆ་དྲི་དུས་ཙམ་པ་ཡིན་པས་ན་ད་སྒྲུང་འདི་ཡིན་པས་ན་རྦད་དེ་འདིར་ཤ་མི་མང་གི་བསམ་བློ་ནང་བཞིན་རེད་བ། ཨ་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལ་བྱུང་བ་ནང་བཞིན་གྱི་སྒྲུང་འདྲ་མ་ཤག་རེད་བ། ཕ་གི་ཡུལ་སྐོར་སྤྲོ་འཆམ་པ་འགྲོ་སའི་དེ་ཚོ་མི་བསད་ཀྱོག་འདྲ་མ་ཤག་ལ་ནི་དེ་ནང་བཞིན་གྱི་མོ་ཡིན་པས་ན་ལ་རྦད་དེ་ཉམ་ཆུང་ཆུང་བྱས་མོ་བརླག་བྱས་རྦད་དེ་ཉམ་མི་སྙིང་རྗེ་བྱེད་ས་ཞིག་རེད་བ། ཨ་འདྲ་རང་མ་ཤག་ཟེར་བ། ག་རེ་འདུག་ལབ་ཡིན་ན་མོ་ལ་དགའ་རོགས་ཤིག་འདུག་ཁོ་རང་ཚོ་དགའ་རོགས་དེ་ཡིན་པས་ན་མོའི་ནང་གི་ད་ལྟ་པི་ལེ་ཝུཌ་ཟེར་བ་ཚོང་རྒྱབ་ས་ཅིག་ཡོད་པ། ཁོ་རང་ཚོ་མོ་རང་ནང་མི་དེ་དེའི་ཚོང་རྒྱབ་འདུག་བ། ཤིང་གི་ཚོང་རྒྱབ་ཡོད་རེད་བ། ཤིང་ཚོང་རྒྱབ་སའི་གི་བཟོ་གྲྭ་འདི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་མི་ཞིག་འདུག་ཟེར་བ། མི་དེ་མིང་ལ་ཡིན་པས་ན་རཱཇ་ཀུཤ་ཝ་ཧ་ཟེར་གི། ཁོ་ཡིན་པས་ན་རྦད་དེ་ཁོ་རང་ཚོའི་ཕ་གི་ཤིང་བཙོང་སའི་བཟོ་གྲྭ་ཅིག་ཡོད་རེད་བ། དེའི་ལས་ཁུངས་ནང་ལས་ཀ་བྱེད་མཁན་རེད་ཤག་ཟེར་བ། མོ་རང་གི་པ་ཕའི་བཟོ་གྲྭའི་ནང་ལ་ལས་ཀ་བྱེད་མཁན་རེད་ཤག་རེད་བ། འཛིན་བཟོ་མཁན་འདྲ་ཡོད་པ། བི་ལིང་ལབ་རེད་བ། ཁོ་རང་ཚོ་ཅ་ལག་ཅིག་བཙོང་ཚར་སོང་ན་བིལ་བཟོ་མཁན་ཅིག་ཡོད་པ། བི་ལིང་འཛིན་བྱང་ཟེར་གི་རེད་བ། དེ་བཟོ་མཁན་ཅིག་རེད་ཤག་ཟེར་བ། ཕ་མས་ཡིན་པས་ན་མོ་རང་ལ་ཁྱོ་ག་ཅིག་ངོ་སྤྲོད་མ་བྱས་སྔོན་ལ་ཡིན་པས་ན་ད་མོ་རང་པ་ཕའི་ལས་ཁུངས་འདི་ནང་བཟོ་གྲྭ་འདི་ནང་ལས་ཀ་བྱེད་ཀྱི་འདུག་ག། ཡང་ལས་ཀ་བྱེད་དུས་ཙམ་པ་ཡིན་པས་ན་ཁོ་གཉིས་གཉིས་དགའ་རོགས་ཆགས་ཤག་ཟེར་བ། དགའ་རོགས་ཆགས་བྱས་ཡིན་པས་ན་ཨ་ནི་མོ་རང་རྦད་དེ་བུ་འདི་ལ་སེམས་པ་ཤོར་ཤག། སེམས་པ་ཤོར་བྱས་ཡིན་པས་ན་རྦད་དེ་ཁོ་གཉིས་གཉིས་དགའ་རོགས་ཆགས་འདུག་ག། ད་ནི་མོ་རང་ཆང་ས་མ་བརྒྱབ་སྔོན་ནས་ཡིན་པས་ན་རཱཇ་ཀུ་ཤ་ཝ་ཧ་ལབ་དེ་མཉམ་དུ་ཁོ་གཉིས་གཉིས་དགའ་རོགས་རེད་ས། དགའ་རོགས་ཡིན་དུས་ཙམ་པ་ཡིན་པས་ན་ད་མོས་ད་ལྟ་ཅོ་ཅོ་ལ་ཁ་པར་བཏང་འདུག་ག། ཁ་པར་ནང་ལོགས་ལ་ཨ་ནི་སྐར་མ་17སྐད་བཤད་རྒྱུ་དེའི་རྐྱེན་པས་ཡིན་པས་ན་ཉེན་རྟོག་པས་མོ་འཇུ་ཐུབ་འདུག་ག། བྱས་ཙང་མོའི་ཅོ་ཅོ་གིས་ག་རེ་ལབ་འདུག་ལབ་ཡིན་ན་ད་ཁྱོད་རང་མགོ་བཏགས་ཞུས། སར་རེན་ཌར་ཟེར་བ་ཨིན་སྐད་ནང་བཤད་ན་མགོ་བཏགས་ཞུས་ལབ་ཤག་རེད་པ། ཨ་ནི་དེ་ནས་ཡིན་པས་ན་ད་ཉེན་རྟོག་པས་མོ་འཇུས་བྱས་ཡིན་པས་ན་སྐད་ཆ་དྲིས་དུས་ཙམ་པ་ཡིན་པས་ན་མོའི་དགའ་རོགས་དེ་ཡིན་པས་ན་ཁོ་གཉིས་གཉིས་ཆང་ས་མ་བརྒྱབ་གོང་ལ་ཡིན་པས་ན་ཨ་ནི་སྐད་ཆ་བཤད་ཚར་བ་ཡིན་ཟེར་བ། ཨ་ནི་ད་ཕ་མས་ལ་ད་ཁོ་མཉམ་དུ་ཆང་ས་རྒྱག་གི་མེད་ཟེར་བ། ང་བུ་དེ་ལ་དགའ་བོ་ཡོད། རཱཇ་ཀུ་ཤ་ཝ་ཧ་ལབ་དེ་མཉམ་དུ་དགའ་རོགས་ཡོད་ལབ་དུས་ཙམ་པ་ཡིན་པས་ན་ཕ་མས་ཁས་ལེན་ཡོད་མ་རེད། བུ་མོ་དེ་ཕ་མས་ཡིན་པས་ན་ད་བུ་དེ་མཉམ་དུ་རེད་པ། བུ་དེ་ཡིན་པས་ན་རིགས་སྐྱོ་བྱས། མི་ཚང་སྐྱོ་བྱས། ཨ་ནི་ཁོ་ཡིན་པས་ན་ལས་ད་ལས་ཀ་གཉིས་བྱེད་དགོས་རེད་ས། ཁོ་ཚོའི་ཤིང་བཟོ་གྲྭ་དེ་ནང་ལས་ཀ་གཅིག་བྱས་རེད་པ། འཛིན་བཟོ་ཡ་དེ་བྱས། དེ་ནས་ཡིན་ན་ནིའུ་སི་པེ་པར་ལབ་རེད་པ། ཚགས་པར་འདྲ་སྐྱེལ་མཁན་ས། ཁོ་ཚོའི་ས་ཆ་ལ་ཡིན་པས་ན་དེ་ནང་བཞིན་གྱི་དུག་ལོག་བཟོ་གྲྭ་འདྲ་ཅིག་ནང་ལ་ལས་ཀ་བྱེད་དགོས་རེད་ས། ཁོ་ཡིན་པས་ན་མི་ཚང་སྐྱོ་པོ་ཞེ་པོ་ཅིག་གི་སྤུ་གུ་རེད་ཤག་རེད་པ། རཱཇ་ཀུ་ཤ་ཝ་ཧ་ལབ་མོའི་དགའ་རོགས་དེ་ཡིན་པས་ན། ཡིན་ནའི་ལས་ད་བུ་མོ་དེ་ཡིན་པས་ན་ཁོ་ལ་དཔེ་བརྩེ་བ་ཞེ་པོ་ཅིག་སླེབས་འདུག་ག། ཡང་ཁོ་གཉིས་གཉིས་ཨ་ནི་རྒྱུན་རིང་པོ་ཅིག་ངོ་ཤེས་སྐད་ཆ་བཤད་འདྲ་བྱེད་དུས་དགའ་རོགས་ཆགས་བྱས་ཡིན་པས་ན་ཨ་ནི་མོ་རང་ཡིན་པས་ན་ཕ་མ་ལ་ད་ང་ཁོ་མཉམ་དུ་ཆང་ས་རྒྱག་སྙིང་བྲོ་གི། ད་ལྟ་མི་གཞན་པ་བྱས་པ་མི་གྲོངས་ཚར་སྐྱོ་དེ་མཉམ་དུ་ཆང་ས་རྒྱག་སྙིང་བྲོ་མི་འདུག་ལབ་དུས་ཙམ་པ་ཡིན་པས་ན་ཕ་མས་ཁྱོན་ནས་རང་ཁས་ལེན་ཡོད་མ་རེད་ས། ཁས་མ་ལེན་ཡོད་རྒྱུ་མཚན་དེ་ཡིན་པས་ན་ཁོ་རིགས་སྐྱོ་བྱས་དཔལ་འབྱོར་ཐོག་ནས་ཡིན་ན་སྐྱོ་ལངས་འདི་རེད་འདུག་ག། བྱས་ཙང་ཁས་མ་ལེན་བྱས་ཙང་ཡིན་པས་ན་ཁོ་གཉིས་གཉིས་ཁ་མཐུན་བྱས་བྱས་རེད་པ། ད་གལ་ཡོད་མ་རེད། ང་ཆང་ས་རྒྱག་དགོས་ཟེར་བ། ཆང་ས་རྒྱབ་ཚར་སོང་ན་ཨ་ནི་ངའི་གསེར་གྱི་རྒྱན་ཆ་དང་ད་རྒྱུ་ནོར་ཚང་མ་འཁྱེར་སླེབས་དགོས་ཟེར་བ། ཨ་ནི་ཁོ་ཡིན་པས་ན་ལས་མི་དེ་བསད་ཡས་ཀྱི་འཆར་གཞི་བཏིང་པ་རེད་ས། ཁོ་གཉིས་གཉིས་ད་ལྟ་བུ་ཆང་ས་གྲོངས་བཅུག་མཁན་དང་མོ་ཆང་ས་རྒྱབ་ཚར་ནས་ཧ་ནི་མུན་འགྲོ་སོང་ང་། ཁོ་རང་ཚོ་འོང་དེའི་སྐབས་སུ་ཡིན་པས་ན་འཆར་གཞི་བཏིང་ཚར་བྱས་ཨ་ནི་བྱེད་སྐྱོ་རེད་ས། ཕ་གིར་འགྲོ་སྐྱོ་རེད་ས། མི་དེ་རེད་པ། ད་མོའི་དགའ་རོགས་འབྱོར་བ། དགའ་རོགས་དེ་ཡིན་པས་ན་རཱཇ་ཀུ་ཤ་ཝ་ཧ་ལབ་ཞུ་དོ། ཁོ་ཡིན་པས་ན་མི་གསུམ་བརླགས་པ་རེད་ས། མི་གསུམ་དེ་ཡིན་པས་ན་ད་ལྟ་གཅིག་ཡུ་པི་ནས་རེད་ཤག། ཁོ་རང་ཚོ་ཨ་ཀཱཤ་རཱཇ་པུར་ལབ་ཅིག་བྱས་རེད་པ། དེ་ནས་བི་ཤལ་སན་ཅུ་ཧན་ལབ་ཞུ་དོ། ཁོ་ཡིན་ན་མ་དྷྱ་པར་དེཤ་ནས་རང་རེད་ཤག་རེད་པ། དེ་ནས་ཡིན་ན་ཨ་ནནྡ་ཀུ་མ་རི་ལབ། ཁོ་ཡིན་པས་ན་མ་དྷྱ་པར་དེཤ་ནས་རེད་ཤག་རེད་པ། མི་གསུམ་བརླགས་བྱས་ཡིན་པས་ན་ཨ་ནི་ཁ་སང་ད་སྤྱི་ཟླ་5པའི་ཚེས་21ལ་ཁོ་ཚོ་མེ་ཧ་ལ་ཡ་ཞེས་པ་དེ་སླེབས་སོང་ང་། སླེབས་དུས་ཙམ་པ་ཤི་ལོང་སླེབས་དུས་ཙམ་པ་ཡིན་པས་ན་མོས་ཨ་ནི་ཁྱོ་ག་དེ་ཡིན་པས་ན་མགྲོན་ཁང་ཅིག་ལ་ཁྲིད་བྱས་ཡིན་པས་ན་ཨ་ནི་ཤིང་ནགས་དཀྱིལ་ལ་ཁྲིད་བྱས་ཆུ་ཡུལ་སྐོར་སྤྲོ་འཆམ་འདྲ་ཕྱིན་བྱས་ཡིན་པས་ན་ཁོས་མི་གསུམ་བརླག་སྐྱོ་དེ་བྱས། ཁོ་བྱས་ཡིན་པས་ན་མ་སི་ཊར་མའིན་ཌི་ཟེར་དོ། ཁོ་རང་རེད་ཤག་རེད་པ། མོའི་དགའ་རོགས་དེ་རཱཇ་ཀུ་ཤ་ཝ་ཧ་ལབ་དེ་ཡིན་པས་ན་འོང་འདུག་བྱས་མི་གསུམ་བརླག་བྱས་ཡིན་པས་ན་ཁྱོན་བསྡོམས་མི་བཞི་གས་ཡིན་པས་ན་ད་མོ་བྱས་རེད་པ། བདུད་མོ་དེ་བྱས་མོ་བྱས། ཁོ་ཚོ་ཚང་མ་མི་ལྔ་ཡོད་རེད་པ། ཁྱོན་བསྡོམས་མི་ལྔ་ཡིན་པས་ན་བུ་ལོ་29ཆགས་སྐྱོ་གི་ད་བུ་ཆང་ས་རྒྱབ་ཚར་དེ་ཡིན་པས་ན་བསད་བྱས་ཡིན་པས་ན་ཤིང་ནགས་དཀྱིལ་ལ་གཡུག་བཞག་བཞག་ཟེར་བ། འོང་འདི་གནས་ཚུལ་དེ་ཡིན་པས་ན་ད་དེ་རིང་གོ་དུས་ཙམ་པ་རེད་པ། སྤྱི་ཚོགས་དྲ་ལམ་དང་གསར་ཁང་ནང་གོ་དུས་ཙམ་པ་ཡིན་པས་ན་མི་ཚང་མ་ལོ་རྒྱ་གར་རྒྱལ་ཡོངས་ཧང་སང་ཡག་གི་གནས་ཚུལ་ཅིག་ཆགས་བཞག། ཧང་སང་དགོས་པ་དེ་ཡིན་པས་ན་དང་པོ་མི་ཚང་མས་སྙིང་རྗེ་སྐྱེས་པ་རེད་པ། ད་སྐྱེ་དམན་དེ་ལ་ཡིན་པས་ན་སྙིང་རྗེ་སྐྱེས་བྱས་ཨ་ཙི་མོས་ཆང་ས་བརྒྱབ་ཚར་ས་ལ་ཁྱོ་ག་ཤི་བ་རེད་ལབ་དེ་ལ་ཡིན་པས་ན་སྙིང་རྗེ་སྐྱེས་བྱས་ཡིན་པས་ན། གཉིས་པ་དེ་ཡིན་པས་ན་མེ་ཧ་ལ་ཡ་ལབ་ས་ཆ་ཤི་ལོང་ལ་ཡིན་པས་ན་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་སླེབས་སྐྱོ་དེ་ལ་ཡིན་པས་ན་འགྲོ་ཡས་ལ་ཞེད་སྣང་སྐྱེ་ཡས་བྱས་པ། འཇིགས་པ་སྐྱེ་ཡས་བྱས་པ། མི་དེ་ཚོ་ཡིན་པས་ན་དངོས་གནས་ཕ་གིར་ཕྱིན་པས་ན་མི་བསད་འདུག་ད་ལབ་བྱས་ཡིན་པས་ན་མེ་ཧ་ལ་ཡ་ཤི་ལོང་ལ་ཡིན་པས་ན་ལས་ད་ནམ་རྒྱུན་གྱི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཁག་ལ་ཡིན་པས་ན་ཚོང་ལ་ཡིན་པས་ན་སྐྱོན་ཆེན་པོ་ཅིག་ཤོར་ཡས་འདི་ཆགས་བཞག་ཟེར་བ། འདས་པའི་སྤྱི་ཟླ་5པ་ནས་བྱས་དེ་རིང་སྤྱི་ཟླ་6པའི་ཚེས་པ་10བར་དུ་ཡིན་པས་ན། ད་དེ་རིང་གི་རྒྱ་གར་གྱི་གསར་ཁང་ཡིན་པས་ན་རེད། གང་ལྟར་གསལ་གསལ་ཏིང་ཏིང་ཆགས་དུས་བུ་དེ་བསད་དགོས་རྒྱུ་མཚན་སུ་རེད། སུས་བསད་པ་རེད་ལབ་དུས་ཙམ་པ་ཡིན་པས་ན་བསད་མཁན་གྱི་ད་མ་སི་ཊར་མའིན་ཌི་ཟེར་བ་ཨ་མ་ཏིག་ཏིག་དེ་ད་ཀླད་པ་དཀྲུག་མཁན་དེ་ཡིན་པས་ན་མོ་རང་གི་དགའ་རོགས་རཱཇ་ཀུ་ཤ་ཝ་ལབ་ད་མོ་རང་དེ་གཉིས་གཉིས་ཁ་ཆད་བྱས་བྱས་ཆང་ས་མ་བརྒྱབ་སྔོན་ནས་རེད་པ། ཨ་ནི་གསེར་དང་རྒྱུ་ནོར་ཚང་མ་འཁྱེར་བྱས་ཡིན་པས་ན་ཁོ་བསད་བྱས་ཨ་ནི་ང་གཉིས་གཉིས་ད་ཅིག་སྐྱིད་པོ་བྱས་ནས་བསྡད་འོ་ཟུག་བྱས་ནས་འཆར་གཞི་བཏིང་འདུག་ག། འཆར་གཞི་བཏིང་དུས་ཡིན་པས་ན་ད་དེ་རིང་མོ་རྦད་དེ་འཇུས་བཞག་རེད་པ། འཇུས་བྱས་ཡིན་པས་ན་ཨ་ནི་གསར་ཁང་ནང་ཡིན་པས་ན་དངོས་ཡོད་ཀྱི་ད་སྒྲུང་བརྗོད་མ་རེད་པས། འོ་འདི་ཨ་ནི་གསལ་གསལ་ཏིང་ཏིང་ཆགས་བཞག་ཞུ་ཡས་ཡིན། སྨད་དེ་ཡིན་པས་ན་ད་ལྟ་ཉེན་རྟོག་པས་འཇུ་ཐུབ་བཞག་མེ་གྷ་ལ་ཡ་གི་ཉེན་རྟོག་པ་རེད་པ། པུ་ལིས་ཀྱིས་འཇུས་བཞག་ཟེར་བ། འཇུས་བྱས་ཡིན་པས་ན་མགོ་ལ་རས་ནག་པོ་ཅིག་གཡོགས་བྱས་ཡིན་པས་ན་ཁྲིད་འགྲོ་འདུག་ག། ཁོ་རང་ཚོ་རྒྱ་གར་ནང་ལ། ཨ་ནི་རྗེས་ལ་ཡིན་ན་ཁྲིམས་ཁང་ནང་ཕྱིན་བྱས་ཡིན་པས་ན་ཨ་ནི་ད་ ཁྲིམས་ཐག་གཅོད་རེད་པ། འོ་འདྲ་རེད་ཤག་ད་དེ་རིང་གི་གསར་འགྱུར་དེ་མིན་ན་རྦད་དེ་རྒྱ་གར་ནང་ཡིན་པས་ན་ཧང་སང་གི་གནས་ཚུལ་ཅིག་རེད་འདུག་ད་སྤྱིར་བཏང་ད་མང་པོ་འདྲ་ཡོད་རེད་པ། ད་གཅིག་བསད་ཤག་གཉིས་བསད་ཤག་ལབ། དེ་རིང་དེ་ཡིན་པས་ན་མོ་ཡིན་པས་ན་ད་རྒྱ་གར་གྱི་རྒྱལ་ཡོངས་ཀྱི་མི་དེ་ཚོ་ཡིན་པས་ན་སྙིང་རྗེ་སྐྱེ་ས་ཅིག་ཆགས་བྱས། དང་པོ་དེ་གནས་ཚུལ་ངོ་མ་དེ་ཧ་མ་གོ་སྔོན་ལ་རེད་པ། ཨ་ནི་སྙིང་རྗེ་སྐྱེ་ས་ཅིག་ཆགས་བྱས་ཡིན་པས་ན་བུ་མོ་དེ་སྙིང་རྗེ་ཨ་ཙི་ལགས་བྱས་རེད་པ། ཁྱོ་ག་ཤི་བྱས་ཡིན་པས་ན་སྙིང་རྗེ་ལགས་བྱས། ད་ད་ལྟའི་ཆ་ནས་ཡིན་པས་ན་མི་ཚང་མས་མོ་ཡིན་པས་ན་དངོས་གནས་ཁོ་རང་གདོན་འདྲེ། དངོས་གནས་དངོས་ཡོད་ཀྱི་གདོན་འདྲེ་རེད་པ། ང་ཚོ་གདོན་འདྲེ་གདོན་འདྲེ་ལབ་ཡིན་ན། གསོན་འདྲེ་མ་གསོན་འདྲེ་མ་ལབ་ཡིན་ན་དངོས་གནས་ཀྱི་གདོན་འདྲེ་དེ་བདུད་མོ་དེ་མོ་རང་རེད་འདུག་ཡང་སོ་སོའི་ཁྱོ་ག་བསད་བྱས་རེད་པ། མི་ལོ་ཆུང་ཆུང་དེ་འདྲ་ཅིག་ནང་མི་ཡག་པོ་སློབ་སྦྱོང་ཡག་པོ། ཨ་ནི་ད་ཆང་ས་རྒྱག་སྙིང་མ་བྲོ་ན་རྒྱག་གི་མེད་ལབ་ན་འགྲིག་གི་འདུག་ཡང་རྒྱ་གར་ནང་ཡིན་པ་ན་སྤྱིར་བཏང་འདིར་གཏོགས་ཁོ་ན་ཚོ་ཕ་མས་ཀྱི་ཅིག་རིགས་རུས་དབྱེ་བ་བྱས་དང་། ཨ་ནི་གཅིག་པ་གཅིག་པ་རིགས་རུས་གཅིག་པ་གཅིག་པ་དང་། ཨ་ནི་དཔལ་འབྱོར་གཅིག་པ་གཅིག་པ། ཨ་ནི་ད་མང་པོ་ཞེ་པོ་ཅིག་ལྟ་གི་འདུག་ག་ཡང་དངོས་གནས་བྱས་པ་ན་བརྩེ་དུང་ལབ་དེ་ལ་ཡིན་པས་ན་འདི་ཡོད། བརྩེ་དུང་ལབ་དེ་དངོས་གནས་མི་གཉིས་སེམས་པ་མཐུན་བྱས་ཡིན་པས་ན་དཀའ་ངལ་འཕྲད་དུས་ཡིན་པས་ན་ལས་མི་དེ་ལ་སོ་སོའི་ཁྱོ་ག་ལ་རོགས་པ་བྱས་རེད་པ། སྐྱིད་པོ་མཉམ་དུ་དང་སྡུག་པོ་མཉམ་དུ་མྱང་ཡ་ཞུ་བ་འོང་འདྲ་ཞིག་རེད་ན། ད་གཅིག་ནས་ཕ་མའི་ནོར་འཁྲུལ་རེད་པ། གཉིས་ནས་ཡིན་པས་ན་མོ་རང་ད་དགའ་རོགས་ཅིག་འདུག་ག་ཡང་འོང་དེ་ཚོ་གབ་མཐུན་བྱས་བྱས་ཡིན་པས་ན་དངོས་གནས་བྱས་ན་ཁྱོ་ག་བསད་འོང་འདུག་ག་ཡང་སོ་སོའི་རྒྱུ་ནོར་ཚང་མ་འཁྱེར་བྱས་བྲོས་བྱས་ནས་འགྲིག་གི་འདུག་ག་ཡང་། བྱས་ཚར་བའི་ལས་ངན་དེ་ལ་ཡིན་ན་འགྱོད་བཤགས་བྱས་པའི་ནས་ལས་ཐར་ཡ་ཡོད་མ་རེད་པ། ད་མི་བསད་ཚར་བ་ར། འོང་རྒྱ་ཤ་ཁོ་ན་ཚོ། ཨ་ནི་དེ་རིང་རྒྱ་གར་ནང་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།